ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ཆབ་མདོའི་ཤར་ནུབ་གཉིས་ན་གྲུ་གུ་ཟེར་བའི་ས་མིང་དགོན་མིང་གཉིས་ཡོད་པ་དེ་གི་སྐོར་ལ་ངོ་སྤྲོད་ཕྲན་བུ་ཅིག་ཞུ་ཡ་ཡིན། དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ཕྱོགས་གཅིག་ནས་ས་ཆ་དེ་གཉིས་པོ་དེ་ལོ་རྒྱུས་ཀྱི་རང་བཞིན་ཅན་གྱི་ཆགས་བསྡད་ཡོད་པ་དང་། ཕྱོགས་གཉིས་པ་བཅས་ནས་བོད་ཀྱི་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་ས་མིང་དེ་གཉིས་དེ་འཁྲུག་བསྡད་ཀྱི་ཡོད་པ་ཡིན་ཙང་། དེ་རིང་དེ་ངོ་སྤྲོད་ཅིག་ཞུ་བ་ཡིན་ན་ཡག་པོ་ཡོད་ས་རེད་བསམས་སོང་། ཐོག་མར་པར་རིས་འདི་བཅས་བཟོ་བ་ཡིན་ན། འདི་ཆབ་མདོ་མཐིལ། ཆབ་མདོ་ཆུ་གཉིས་བར་ལ་ཆགས་སའི་གི་གྲོང་ཁྱེར་གྱི་ལྟེ་གནས་ཆབ་མདོ་དགོན་པ་ཡོད་ས་དེ་ཆགས་བསྡད་ཡོད་རེད། འདི་ད་ལྟ་དབྱིན་ཇི་གི་ནང་ལོགས་ལ་ཐོ་བ་ཚུན་འདྲ་བོ་ཅིག་བྲིས་ཀྱི་འདུག་གནའ་སྔ་མོ་ས་མིང་ལ་ཐོ་ཆ་རོང་སྒང་ཟེར་དེ་རེད། ཆབ་མདོ་ནས་ཕར་ཕྱིན་པ་ཡིན་ན་ཉིན་ལམ་གཉིས། ཚང་མ་གཉིས་ཀྱི་ས་ཆ་ཆགས་ཀྱི་ཡོད་རེད། གནའ་སྔ་མོ་ཆབ་མདོ་ནས་ཕར་འགྲོ་དུས་ཁ་ཐུག་རྡོ་སེ་ཉིན་ལམ་བསྙེགས་ནས་འགྲོ་གི་ཡོད་རེད་བ། ད་ཕར་སོང་བ་ཡིན་ན་ཚུར་ཡོང་གི་ཡོད་པ་ཡིན་ན། ད་ལྟ་མོ་ཊ་གི་ལམ་དེ་རྡོ་སེ་གོག་ནས་འགྲོ་བསྡད་དུས། མོ་ཊ་ཆུ་ཚོད་ག་ཚོད་འགྲོ་གི་ཡོད་མེད། ལམ་ཐག་ག་ཚོད་ཡོད་མེད་དེ་གང་གི་གྲུ་བཞི་ནར་མོ་དེ་གི་ནང་ལོགས་ལ་ཤར་བསྡད་ཀྱི་འདུག་བ། ས་ཁྲ་འདིའི་ནང་ལོགས་ལ་གཟིགས་པ་ཡིན་ན་འདི་ད་ལྟ་ཐོ་ཆ་རོང་སྒང་ཡོད་ས་དེ་རེད། འདི་ངས་རྟགས་ཅིག་བརྒྱབ་ཀྱི་ཡོད། འདི་ལ་གྲུ་གུ་དགོན་ཟེར་ཡག་གི་དགོན་པ་ཅིག་ཡོད་རེད། ཡོངས་གྲགས་ལ་ཐོ་གྲུ་གུ་དགོན་ཟེར་དེ་རེད། དེ་ཡང་ས་ཆ་དེ་ལོ་རྒྱུས་ཀྱི་རང་བཞིན་ཅན་གྱི་ཆགས་བསྡད་ཡོད་རེད། ཐོ་ནང་ལོགས་ལ་སླེབས་པ་ཡིན་ན་དེ་ནས་ཡང་མོ་ཊ་ལམ་ཁ་ལ་སོགས་པ། རྒྱང་ཐག་ལ་སོགས་པ་དེ་གཟིགས་རྒྱུ་བྱེད། ད་འདི་ནས་མོ་ཊ་དེ་མར་ཕྱིན་པ་ཡིན་ན་སྡེ་དགེ་ནས་ཀྱི་དཀར་མཛེས་ནས་ཀྱི་མར་རྒྱ་ནག་ལ་འགྲོ་ས་གི་མོ་ཊ་གི་གཞུང་ལམ་དེ་ད་ཆབ་མདོ་ནས་མར་འགྲོ་བའི་གཞུང་ལམ་དེ་ཆགས་བསྡད་ཡོད་རེད། དེ་ནས་ཡང་དེ་ཚེ་ལྷོ་ཕྱོགས་ལ་གོ་བ་ཡིན་ན་འདི་སླེབས་འགྲོ་གི་འདུག་བ། ད་ས་ཁྲ་ལའིཊ་ནང་ལོགས་ནས་མར་པར་བརྒྱབ་ནས་བལྟས་པ་ཡིན་ན་རྡོ་སེ་ཅིག་མཐོང་བསྡད་ཀྱི་འདུག་ད་དགོན་པ་ཡོད་ས་དེ་ཕལ་ཆེར་འདི་རེད་ཤག་ང་འདི་རང་འགྲོ་མ་མྱོང་། ད་ས་ཆ་འདི་ལོ་རྒྱུས་ཀྱི་རང་བཞིན་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་མང་པོ་ཅིག་ནང་ལ་འཁོད་བསྡད་པ་དེ་རེད། ཕྱི་ལོ་1916 17གྱི་ལོ་ལ་ལུས་སྤྱོད་རྒྱ་དམར་མཐར་སྐྲོད་ཀྱི་སྐབས་སུ། ཁམས་ཕྱོགས་ལ་ད་གཡུལ་འགྱེད་རབ་དང་རིམ་པ་མང་པོ་ཅིག་བྱས་ཡོད་རེད་བ། དེ་གི་ནང་ལོགས་ནས་ད་ལུས་སྤྱོད་དམག་གི་ལྟེ་གནས་དེ་ཆབ་མདོ་ལ་ཡོད་པ་ཡིན་ཙང་། ཆབ་མདོ་དེ་བཅིངས་འགྲོལ་བཏང་ཡག་གི་ཆེད་དུ་ད་བོད་ཀྱི་དམག་དེ་ཤར་ལྷོ་ནུབ་བྱང་ཕྱོགས་ཀྱི་མཚམས་བརྒྱད་ནས་ཡོང་གི་ཡོད་རེད་བ། ཐོ་གྲུ་གུ་དགོན་དེ་ཆབ་མདོ་གི་ཤར་ཕྱོགས་ལ་ཆགས་བསྡད་ཡོད་རེད། ད་མི་ནས་ཡ་ཆབ་མདོ་ལ་དམག་སྣོན་ཡོང་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་ད་འདི་བཀག་འགོག་བྱེད་ཡག་གི་བོད་ཀྱི་དམག་དཔུང་མང་པོ་ཅིག་འདི་ལ་སླེབས་བསྡད་ཡོད་རེད། སླེབས་པ་ནང་བཞིན་གྱི་རྒྱ་ནག་ནས་ཡ་ད་ཁྲི་འདུ་ནས་ཡ་ཆབ་མདོ་ལ་དམག་སྣོན་ཡོང་མཁན་གྱི་ད་དམག་མི་སྟོང་ཕྲག་གཅིག་ས་ཆ་འདི་ལ་བོད་དམག་གིས་རྩ་གཏོར་བཏང་བ་ཡིན་ཟེར་ནས་ད་ཡོངས་གྲགས་བྱས་བསྡད་ཡ་དེ་རེད། ད་འདི་ལ་རྩ་གཏོར་བཏང་བའི་སྐབས་ཀྱི་རྒྱ་ནག་གི་དམག་དཔོན་དེ་བོད་གཞུང་གིས་བཟུང་ཚར་བའི་རྗེས་སུ་ལྷོ་བྲག་སེང་གེ་རྫོང་ལ་རྒྱང་འབུད་བཏང་བཞག་པ་དེ་ལས་སྐུ་ངོ་ཞྭ་སྒབ་པ་སྐུ་དངོས་ཀྱིས་ཁོ་རང་ལ་བཅར་འདྲི་ཞུས་བཞག་པའི་ཟིན་ཐོ་ཅིག་ཡོད་རེད་བ། དེ་སྙིང་རྗེ་མོ་ཞེ་པོ་ཡོད་རེད། ཁྱེད་རྣམ་པས་གཟིགས་མྱོང་ཡོད་རྒྱུ་རེད། ད་ངས་འདི་སྒྲུང་གི་བཟོ་འདྲ་མ་བལྟས་ཚེ་ཞུས་བཞག་པ་ཡིན་ན་རྡོག་རྡོག་ཅིག་ཆབ་མདོ་ལ་དམག་སྣོན་དགོས་ཀྱི་འདུག་ཟེར་ཡོང་དུས་སི་ཁྲོན་ནས་དེ་དམག་དཔོན་དེ་ལ་ད་མིང་འདོགས་ལ་ཁོ་འབུ་ཁྲ་ཁྲ་ཟེར་གི་རེད་ཟེར་ཁོ་རང་གིས་ལབ་འདུག་བ། བོད་པ་ཚོ་ཁོ་ལ་འབུ་ཁྲ་ཁྲ་ཟེར་གི་རེད་ཟེར། ད་རྒྱ་མིང་ཅིག་འདུག་ང་དེ་བློ་ལ་བདེ་གི་མི་འདུག་ཁོ་རང་ལ་དམག་སྟོང་ཕྲག་གཅིག་བྱས་ནས་ཡར་བཏང་ཡོང་དུས་ཡར་ཞོག་སྐབས་དེ་དུས་བོད་པ་གི་ས་ཆ་མང་པོ་ཅིག་རྒྱ་ལ་ཤོར་བསྡད་ཡོད་རེད་བ། འབྲི་ཆུ་ཤར་ཕྱོགས་ནས། བོད་པ་གི་ས་ཆ་དེ་ཚོ་ནས་བཙན་དབང་གིས་དམག་མི་2000་བསྡུས། རྒྱ་མི་དམག་མི་1000་གིས་3000་ཁྲིད་ནས། ཁོ་ས་ཆ་འདི་ལ་སླེབས་པ་དང་མཉམ་དུ། མཚན་ནམ་ཞིག་ཡོད་ཙམ་དེ་ལ་མེ་མདའ་ཆར་པ་ནང་བཞིན་བརྒྱབ་ཡོང་གི་འདུག་ཟེར། ཨ་ནི་ཁོ་རང་གིས་ཀྱང་དེ་གྲ་སྒྲིག་བཟོས་ནས་དམག་མི་འདི་དེ་གའི་ཚང་མ་དགོན་པའི་ལྕགས་རི་ཕྱི་ལོགས་དང་ག་ས་ག་ལ་བཀྲམ་ཡོད་དེ། ད་མཚན་ནག་ཁུང་ནང་གཅིག་འཛིང་ཡོང་དུས། གང་འཚམ་རེད་དུས་ཁོས་ཁྲིད་ཡོང་མཁན་གྱི་བོད་པ་དམག་མི་2000་ཅིག་ཡོད་རེད་བ། དེ་ལྷ་ས་ནས་མར་ཡོང་མཁན་གྱི་བོད་པ་དམག་མི་དང་གཉིས་གཅིག་པ་ཆགས། ད་བོད་པ་ཡིན་ཙང་ཁོ་གཅིག་པ་ཆགས་འགྲོ་རེད་བ། ཁོ་གཉིས་ཀྱིས་ཨ་ནི་རྒྱ་མི་དམག་མི་1000་ཐོག་ལ་ཚུར་རོགས་རྒྱབ་ཡོང་གི་འདུག་ཟེར། དེ་ཡིན་ཙང་ཨ་ནི་མང་སྣེ་ཉུང་གི་མ་བསྟན་ཡང་བྱས་ནས། མང་ཆེ་བ་ཅིག་བསད། ད་གང་ལ་གང་འཚམ་ཅིག་མགོ་བཏགས་དེ་བྱས་འདུག་བ། བྱས་པ་ཡིན་ཟེར། ད་ཁོ་རང་བཤད་རྒྱུ་རེད་ད། མགོ་བཏགས་པའི་ནང་ལོགས་ནས་ཉེས་པ་ནི་གང་ཞེ་དྲག་མེད་མཁན་དེ་ཚོ་དེ་ལྷ་ས་ནས་བྱས་ནས་མར་འབར་མ་ནས་བྱས་ནས་རྒྱ་ནག་ལ་མར་བརྫངས། ད་ཁོ་ཕྱོགས་གཅིག་ནས་དམག་དཔོན་ཡིན་པ་དང་། ཕྱོགས་གཉིས་པ་དེ་རྒྱ་སྐུ་ཕྲེང་13་པ་ལྷ་ས་ནས་རྒྱ་གར་ལ་བྲོས་ཕེབས་རེད་བ། སྐབས་དེ་དུས་རྒྱ་མི་གིས་རྗེས་འདེད་བཏང་རེད་བ། དམག་མི་རྗེས་འདེད་བཏང་མཁན་གྱི་ནང་ལོགས་ནས་ཡང་ཁོ་དམག་དཔོན་གཅིག་རེད་འདུག་བ། དེ་ལྟར་དེ་ཧ་གོ་ནས་ཨ་ནི་ཁོ་དེ་གི་ཉེས་པ་གིས་མར་རྒྱ་ནག་ལ་མ་ལོག་པ་བྱས་ནས་ལྷོ་བྲག་སེང་གེ་རྫོང་རྒྱང་འབུད་བཏང་སོང་ཟེར། འོ་དེ་ད་ཁོས་སྒྲུང་འདྲ་བོ་བཤད་དེར། གང་ལྟར་འདི་ལས་རྒྱ་དམག་1000་རྩ་གཏོར་བཏང་ས་གི་ས་ཆ་དང་དགོན་པ་དེ་འདི་རེད། དེ་བཏང་མཁན་གྱི་ད་དམག་མི་དེ་བོད་དམག་ཡིན་པ་བཤད་མ་དགོས་པ་བྱས། དམག་དཔོན་དེ་གཙོ་བོ་དེ་ནི་མདའ་དཔོན་ཁྱུང་རམ་པ་རེད་དེ་ཡོད་རེད། མདའ་དཔོན་ཁྱུང་རམ་པ་ད་གཞུག་ལ་རྭ་སྒྲེང་དེ་ཚོ་ཕར་ཚུར་བྱས་ནས་དཀའ་ངལ་ཕོག་ནས་དེ་བྱས་རེད་བ། སྤྱིར་བཏང་དེ་སྔོན་ནས་ད་ཁོ་རང་དཀའ་ངལ་ཕོག་ཡོད་རེད། ད་དམག་འཁྲུག་དེ་གི་ནང་ལོགས་ལ་བྱས་རྗེས་ཆེན་པོ་ཞེ་དྲག་བཞག་ཡོད་རེད། ཡིན་ན་ཡང་སྐམ་ཐོག་གྲུ་ཁ་ལ་ད་གནས་སྐབས་ཀྱི་དམག་མཚམས་བཞག་པའི་ཆིངས་ཡིག་ཅིག་བཞག་དགོས་བྱུང་བ་རེད་བ། འདི་གི་རྗེས་སུ། ད་འདི་གི་དུས་ཚོད་དེ་1917་ལོ་ཚོ་ཆགས་ཀྱི་ཡོད་རེད་བ། 32 3་གི་ནང་ལོགས་ལ། བོད་དམག་འབྲི་ཆུ་ཤར་ཕྱོགས་ནས་ཕམ་ཡོང་དུས་སྐམ་ཐོག་གྲུ་ཁ་ལ་ཨ་ནི་ཁྱུང་རམ་པ་གཙོ་བོ་བྱས་པའི་མདའ་དཔོན་ཁ་ཤས་ཅིག་གིས་གནས་སྐབས་ཀྱི་དམག་མཚམས་བཞག་པའི་ཆིངས་ཡིག་ཅིག་བཞག་པ་དེ་ལ་བརྟེན་ནས་ཨ་ནི་བོད་གཞུང་གིས་ཁོ་ཚོ་གོ་གནས་ཕབ་ནས་གནས་དབྱུང་བཏང་འདུག་བ། མདའ་དཔོན་ཁྱུང་རམ་པ་ཟེར་དེ། འོ་དེ་མདའ་དཔོན་དེ་རེད། ད་ཆིངས་ཡིག་སྐོར་དེ་ཤེས་དགོས་ཡ་དེ་ག་རེ་ཟེར་ན། ད་དེང་སང་ཁ་ཤས་ཀྱིས་སྐམ་ཐོག་གྲུ་ཁ་གི་གནས་སྐབས་ཀྱི་དམག་མཚམས་བཞག་པའི་ཆིངས་ཡིག་དེ་ལ་བརྟེན་ནས། ཨ་ནི་འབྲི་ཆུ་ཕར་ཕྱོགས་ཚུར་ཕྱོགས་དང་རྒྱ་སྡེ་བོད་སྡེ་ཟེར་སྐབས་དེ་དུས་བྱུང་བ་རེད་ཟེར་ཁ་ཤས་ཀྱིས་ལབ་འདུག་བ། ཇི་ལྟར་དེ་ཡིན་དུས་དེ་འདྲའི་ཆིངས་ཡིག་དེ་བོད་གཞུང་གི་མདའ་དཔོན་ཁ་ཤས་ཅིག་གིས་བཞག་ཡོད་རེད་དེ། དེ་བོད་གཞུང་གིས་ངོས་ལེན་བྱས་ཡོད་མ་རེད། སྐབས་དེ་དུས་ཀྱི་བོད་གཞུང་གིས་ངོས་ལེན་བྱས་ཡོད་མ་རེད། བཞག་མཁན་ལ་ཆད་པ་བརྒྱབ་ཡོད་རེད། དབང་ཚད་མེད་ནས་དེ་འདྲ་བཞག་པ་རེད་ཟེར། ཇི་ལྟར་དེ་ཡིན་དུས་སྐབས་དེ་དུས་བོད་གཞུང་གིས་ངོས་ལེན་མ་བྱས་པ་ཅིག་དེང་སང་དེ་ངོས་ལེན་བྱེད་ཀྱི་ཡིན་ཟེར་ལབ་དགོས་ཡོད་པ་ཡིན་ན། ཨ་ནི་དེ་ལབ་ཡག་གི་དབང་ཚད་དང་ཡང་ཁོ་འགྲོ་ལུགས་འགྲོ་སྟངས་ཅིག་དགོས་ཀྱི་རེད་བ། གནད་འགག་འདི་འདྲའི་ཅིག་དང་གནད་དོན་འདི་འདྲའི་དཀའ་ངལ་འདི་འདྲའི་ཅིག་ལ་བརྟེན་ནས་སྐབས་དེ་དུས་བོད་གཞུང་ངོས་ལེན་བྱས་མེད་པ་ཡིན་ན། ཨ་ནི་ད་ལྟ་ང་ཚོས་ངོས་ལེན་བྱེད་ཀྱི་ཡིན་ཟེར་ཅིག་མེད་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཅིག་དེ་ག་ཚོད་ཅིག་བཤད་ཀྱི་ན་ངས་ག་འདྲ་ཆགས་ཀྱི་ཡོད་ན་བསམ། ད་དེ་ངས་དོ་སྣང་ཡོང་ཡག་གི་ཆེད་དུ་འཕྲོས་དོན་འདྲ་བོ་ཅིག་ཡིན། གང་ལྟར་ས་ཆ་འདི་ལོ་རྒྱུས་ཀྱི་རང་བཞིན་ལྡན་པ། ཨ་ནི་དགོན་པ་གྲུ་གུ་དགོན་པ་ཁོ་རང་གི་སྤྲུལ་པའི་སྐུ་བླ་མ་སྐྱེས་ཆེན་དམ་པ་ཧ་ཅང་གི་མང་པོ་ཡོད་བསྡད་པ་ཅིག་ད་དེ་ཚོ་གི་མཛད་པ་འཕྲིན་ལས་རྣམ་ཐར་ལོ་རྒྱུས་ལ་སོགས་པ་དེ་ཚོ་ཤེས་དགོས་ན། ང་ཚོ་སྐབས་སུ་མ་བབས་པ་དང་ཤེས་དགོས་ན་ཡང་ད་ཤེས་མི་ཐུབ་པ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོ་མི་དགོས་པ་བྱེད། འདི་ཐོབ་པ་ཐོབ་པ་ཟེར་དེ་རེད། སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ས་ཏ་བཏགས་སྟ་ན་རོ་སྟོབ་པ་ཟེར་བྲིས་ཡོད་རེད། ཡོངས་གྲགས་ལ་ཐ་ན་རོ་ཐོ་ཐོབ་པ་ཟེར་ནས་ལབ་བསྡད་ཀྱི་རེད། སྔོན་མ་ཐོབ་པ་ཆུ་ཟེར་དུ་ཡོད་པའི་ཁ་ཐོག་ལ་ཡིན་ན་ཆུ་ཡོད་ས་གི་ས་ཆ་དེ་འདི་རེད། དེ་ནས་འདི་ལ་སྔོན་མ་ཡིན་ན་ད་རྒྱ་སྐད་ལ་ཡིག་ཚོགས་ཁྲ་ཡིན་ན་ཆི་ཟེར་དེ་བཙུགས་ཡོད་རེད། མོ་ཊ་ཡར་མར་རྒྱ་ནག་དང་བོད་བར་འགྲོ་མཁན་དེ་ཚོ་ཚུར་བབས་ས་དང་སྣུམ་བླུགས་ས་འདྲ་བོ། གནའ་སྔ་མོ་བོད་སྡེ་པ་གཞུང་གི་སྐབས་སུ་ཡིན་ན་ཡང་ད་རྒྱ་བོད་བར་གྱི་འགྲོ་ལམ་བྱེད་ཡོང་དུས་ཆབ་མདོ་ནས་འདི་ལ་ཉིན་ལམ་གཉིས་ས་ཚུགས་གཉིས་རེད། དེ་ཡིན་དུས་ས་ཚུགས་རྟ་ཟམ་ཟེར་ཅིག་སྐད་ཆ་ཅིག་བཤད་ཡོད་རེད། དེ་ཟིན་ས་གི་ས་ཆ་དང་ ལས་ཁུངས་འདྲ་བོ་དེ་འདི་བ་ཅིག་ལ་རེད་ཟེར་གི་འདུག་དེ་ནས་འདི་དམག་སྒར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་གཞུག་ལ་དམག་སྒར་དེ་མར་སྤོས་ནས་མེད་པ་ཆགས་ཡིན་ཟེར་བ། ད་འདིའི་ལུང་པ་འདི་ནང་ལོགས་ལ་ཡང་ང་རྒྱུན་རིང་པོ་བསྡད་མྱོང་། ད་ལྟ་ཆབ་མདོ་ནས་རྒྱ་ནག་ལ་མར་འགྲོ་དུས་ད་ལམ་ཁ་ཆེ་ཤོས་དེ་འདི་ནས་མར་ཆགས་བསྡད་ཡོད་རེད། དེང་སང་གི་དབང་དུ་བྱས་པ་ཡིན་ན་ད་ཆབ་མདོ་རྫོང་། མཁར་རྫོང་ཡིན་ན་ཁྱེད་ལབ་འདུག་སྔོན་མ་ཡིན་ན་ཆབ་མདོ་རྫོང་ཟེར་གི་རེད། དེང་སང་ཆབ་མདོ་དེ་གྲོང་ཁྱེར་གཅིག་པོ་གི་མིང་ལ་ཕར་བཏགས་ནས། སྔོན་མ་གི་ཆབ་མདོ་རྫོང་དེ་མིང་ལྗིད་མོ་བྱས་ནས་མཁར་རྫོང་ཟེར་གི་འདུག་འོ་དེ་གི་ཁོངས་གཏོགས་ཆགས་བསྡད་ཡོད་རེད། དེ་ནས་པར་འདི་ཅི་ཟེར་ཤོག་འདུག་ད་འདི་ད་དུང་ནང་བཞིན་ཆབ་མདོ་ལྟེ་བ་འདི་བྱས། ཨ་ནི་འདི་ངས་རྟགས་ཅིག་བརྒྱབ་ཡོད། འདི་ལ་གྲུ་གུ་དགོན་ཟེར་ཡང་དགོན་པ་གཅིག་ཡོད་རེད། གྲུ་གུ་དགོན་ཟེར་མིང་དང་དག་ཆ་དང་ཚང་མ་གཅིག་པ་འདྲ་བོ་བྲིས་བསྡད་ཀྱི་རེད། ཡིན་ན་ཡང་ད་དུང་དེ་མཐོ་གྲུ་གུ་དགོན་རེད། འདི་ངོམ་གྲུ་གུ་དགོན་ཟེར། དེ་གཉིས་དེ་མ་འཁྲུག་པ་དགོས་རེད། དེ་འགྲོ་ཡ་ལ་ལམ་ཐག་ལ་སོགས་པ་དེ་འདི་ལྟ་རྒྱུ་བྱེད། འདི་ཆབ་མདོ་མཐིལ་ནས་ཡར་སོང་བ་ཡིན་ན་ཉིན་ལམ་གཅིག་ལྷག་ཙམ་ད་ཕལ་ཆེར་ཉིན་ལམ་གཅིག་གི་བཟོ་འདྲ་ཅིག་བརྩིས་ན་འགྲིག་བསྡད་པ་ཅིག་རེད། ས་ཆ་འདི་ལོ་རྒྱུས་ཀྱི་རང་བཞིན་ག་འདྲས་ཆགས་ཡོད་རེད་ཟེར་ན། ད་50ཐམ་པ་ལོ་ལ་ཆབ་མདོ་ས་ཤོར་ཡོང་བའི་སྐབས་སུ་མདོ་སྨད་ས་དབང་ཆེན་མོ་ང་ཕོད་ངག་དབང་འཇིགས་མེད་རྒྱ་ནག་གིས་འཛིན་བཟུང་བྱས་འགྲོ་ས་གི་ས་ཆ་དེ་འདི་ཆགས་བསྡད་ཡོད་རེད། འདི་ནས་འཛིན་བཟུང་བྱས་སོང་བ་རེད། ས་ཊ་ལའིཊ་གི་པར་དེ་གསལ་པོ་ཅིག་ཡོང་གི་མི་འདུག་ཡར་ཆེར་བཏང་བ་ཡིན་ན་དེ་ནག་ཁུང་ཆགས་འགྲོ་བའི་ཕྱིར་དེ་གི་ཁ་དོག་དེ་ཁེལ་དེ་འདུག་གང་ལྟར་འདི་གི་ཕྱོགས་དེ་རེད། ཆབ་མདོ་ནས་ཡར་ཡོང་དུས་འདུག་སེ་བྱས་ནས་འདི་ནས་ཡར་ལུང་ར་འདི་ལ་ཡར་འཛུལ་འགྲོ་དགོས་ཀྱི་ཡོད་རེད། འདི་ནས་ནི་ཕར་ལ་བརྒྱབ་ནས་སེ་ག་ལ་སེ་ཧྥེ་ལ་ཟེར་གོ། ཨ་ནི་མ་ཀུ་མཐོང་ཟེར། ད་འདི་ནས་མར་འདི་བརྒྱུད་དེ་ས་དཔེ་སྐྱིད་པོ་བརྩི་གི་ཡོད་རེད། གྲུ་གུ་དགོན་ཡོད་ས་གི་གྲུ་གུ་ཛོ་ཡེ་ག་ཟེར་གི་ས་ཆ་དེ་དེང་སང་ཆབ་མདོ་བ་གི་ཐུགས་སྤྲོ་བཏང་ས་དང་དབྱར་སྐྱིད་འགྲོ་ས་གི་ས་ཆ། ས་ཆ་དཔེ་སྐད་གྲགས་ཆེན་པོ། ལོ་རྒྱུས་ཀྱི་རང་བཞིན་ལྡན་པ། ས་ཆ་འདི་ལ་ཡང་གྲུ་གུ་དགོན་ཟེར་དེ། ཆབ་མདོ་རྒྱ་ར་སྤྲུལ་སྐུ་ཟེར་བླ་མ་སྐད་གྲགས་ཆེན་པོ་དེ་གི་དགོན་པ་གདན་ས་ཆགས་ནས་ད་ལྟའི་ཡང་ལོ་རྒྱུས་རིང་པོ་ས་ཆ་དེ་གི་གནས་ཀྱི་ཁྱད་པར་ལ་སོགས་པ། གནས་རི་ལ་སོགས་པ་ད་དེ་ཚོ་མང་པོ་ཞེ་དྲག་བཤད་ཡོད་རེད། དེ་ཚོ་བཤད་མི་དགོས་པ་བྱས། གང་ལྟར་ང་ཕོད་ཟིན་ཡོང་ས་དེ་འདི་ནས་ཟིན་ཡོང་བ་རེད། སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་འདི་ལ་མཐོ་གྲུ་གུ་ཟེར་བྲིས་ཀྱི་ཡོད་རེད། ད་དེ་རྦད་དེ་ནོར་བསྡད་ཡོད་རེད། ཨོ་ས་ཁྲ་འདི་ཅིག་གཟིགས་དང་། འདི་ཆབ་མདོ་རེད་བ། ཆབ་མདོ་མཐིལ། མཐོ་གྲུ་གུ་དེ་འདི་རེད། འདི་ཆབ་མདོ་གི་ཤར་ཕྱོགས་ལ་རེད། འདི་ནས་ཕར་ཕྱིན་པ་ཡིན་ན་རྫོང་གི་དབང་དུ་བྱས་པ་ཡིན་ན་འཇོ་མདའ་རྫོང་སླེབས་ཀྱི་རེད། འཇོ་མདའ་རྫོང་གི་ས་མཚམས་དེ་འབྲི་ཆུར་ཐུག་བསྡད་ཡོད་རེད། དེ་ནས་ཕར་སོང་བ་ཡིན་ན་སྡེ་དགེ་རྫོང་ནས་བྱས་ནས་ད་དེང་སང་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཨ་ནི་དཀར་མཛེས་རྫོང་ནས་བྱས་ནས་མར་འགྲོ་ཡ་དེ་རེད། འདི་ངོམ་གྲུ་གུ་ཟེར་རེད། འདི་ཆབ་མདོ་གི་ནུབ་ཕྱོགས་ལ་རེད། ཉིན་ལམ་གཅིག་རེད། མཐོ་གྲུ་གུ་ཤར་ཕྱོགས་ལ་རེད། ཉིན་ལམ་གཉིས་རེད། གནའ་སྔ་མོ་གི་རྟ་བཀྱག་ནས་འགྲོ་བའི་སྐབས་སུ་སྐད་ཆ་བཤད་གི་ཡོད་རེད་ད། བྱས་ཙང་ང་ཕོད་ཟིན་འགྲོ་ས་དེ་ངོམ་གྲུ་གུ་རེད་མ་གཏོགས་མཐོ་གྲུ་གུ་མ་རེད། བྱས་ཙང་དེ་ཡིན་དུས་ཨ་ནི་མ་འོངས་པ་ཡང་སྲིད་དོན་རྒྱལ་རབས་བསྐྱར་དུ་དེ་འདྲའི་པར་སྐྲུན་བྱེད་མཁན་འདྲ་བོ་ཡོད་པ་ཡིན་ན་ད་དེ་ངས་ཚིག་ཐག་ཆོད་པོའི་ངང་ནས་ད་འདི་ཚོ་དེ་ངའི་ཕ་ཡུལ་ཆགས་བསྡད་ཡོད་རེད་བ། ངས་ཧ་གོ་གི་རེད། དཔེ་འདྲ་ཆ་བཞག་པ་ཡིན་ན་ང་ཕོད་ཆབ་མདོ་ནས་བྲོས་ཡོང་དུས་གནས་སྐབས་ལ་ལྷོ་རོང་ལ་བྲོས་ཡག་གི་རྩིས་བརྒྱབ་ནས་ཡོང་བ་ཡིན་ཟེར་ནས་སྲིད་དོན་རྒྱལ་རབས་ནང་བྲིས་ཡོད་རེད་བ། དེ་ཚང་མ་གིས་དེ་བྲིས་གི་རེད། ལྷོ་རོང་དེ་འདི་གི་ཕྱོགས་ལ་ཡར་ཡོད་རེད་བ། དེ་ལྟར་དེ་བྱེད་དུས་ལྷོ་རོང་ལ་ཡོང་ཡག་གི་ཆེད་དུ་ཤར་ཕྱོགས་ཀྱི་མཐོ་གྲུ་གུ་ལ་ཕར་འགྲོ་མི་སྲིད་ཡ་འདྲ་བ་ཅིག་རེད། ལྷོ་རོང་ལ་ཡོང་ཡག་གི་རྩིས་རྒྱག་ཡོང་དུས་ནི་རྒྱ་མི་གིས་ད་འདི་ནས་ཚང་མ་བསྐོར་བསྡད་ཡོད་རེད་བ། བསྐོར་ནས་ཡར་མ་ཐར་ནས་ནི་ངོམ་གྲུ་གུ་དགོན་ལ་ཞག་པོ་ཅིག་བསྡད་པའི་གི་ནུབ་མོ་ཟེར་གི་མ་རེད། ཞོགས་ཀས་དེ་ལ་འཛིན་བཟུང་བྱས་ནས་ཆབ་མདོ་ལ་མར་ཁྲིད་སོང་བ་རེད་བ། ནས་1950ལོ་ཆབ་མདོ་གཡུལ་འགྱེད་ཟེར་ད་ལྟ་རྒྱ་ནག་གིས་བཤད་བསྡད་ཡ་གི་ད་ཆབ་མདོ་ཤོར་བའི་སྐབས་སུ། རྒྱ་གིས་ཆབ་མདོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་གལ་ཆེན་པོ་ཟེར་ན་མི་འདུག་ད་དེ་ཁོ་ཧང་སང་ཧོན་ཐོར་རྦད་དེ་སེམས་ཤུགས་ཆག་དགོས་འདྲ་བོ་ཅིག་བླ་འདར་དགོས་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན། དེ་མ་འོངས་པ་ལ་སྐད་ཆ་བཤད་ཡ་དང་གང་ས་ཅི་གི་ཐད་ནས་ཁེ་ཕན་ཅིག་ཡོད་པ་དེ་བསམ་བློ་བཏང་ནས་ད་ཆབ་མདོ་ལ་དམག་དེ་ཞེ་པོ་ཅིག་བརྒྱབ་ཟེར་གི་ཡོད་རེད་བ། ཕྱོགས་བཞི་མཚམས་བརྒྱད་ནས་རྦད་དེ་ཨ་ལོང་ནང་བཞིན་བསྐོར་ནས། འོ་དེ་བྱས་པ་རེད་ཟེར་གི་ཡོད་རེད། དེ་དང་བྱེད་སྟངས་གཅིག་པ་གཅིག་རྐྱང་གི་ད་དུས་1917གི་ལོ་ལ་ཐོ་གྲུ་གུ་དགོན་ངས་ད་དུས་སྐད་ཆ་བཤད་པ་དེ་དུས་བྱས་ཡོད་རེད། སྐབས་དེ་དུས་གྲྭ་བ་ཝང་གི་དམག་གི་ལྟེ་གནས་དེ་ཆབ་མདོ་རེད་དེ་ཡོད་རེད། བྱས་ཙང་ལྟེ་གནས་དེ་ཡིན་དུས་ད་དེ་ལེན་ཡག་གི་ཆེད་དུ་ཨ་ནི་བོད་དམག་དེ་ཕྱོགས་བཞི་མཚམས་བརྒྱད་ནས་ཆབ་མདོ་དེ་བསྐོར་ནས་དེ་བྱས་འདུག་བ། སྔོན་ལ་ནི་ཐོ་གྲུ་གུ་དགོན་ཤར་ཕྱོགས་ལ་དམག་སླེབས་དེ་སྡེ་པ་གཞུང་གི་དམག་ཡུལ་དམག་མི་ནས་ཡར་རོགས་རམ་བྱེད་མཁན་ཐམས་ཅད་འདི་ནས་གཏོར་ཕམ་བཏང་ནས་ཟེར་ངེས་ལབ་ཡིན་པ། དེ་ག་ནང་བཞིན་མར་ལྷོ་ཕྱོགས་ཀྱི་སྨར་ཁམས་ནས་ཡིན་གྱི་ཡར་བྱང་ཕྱོགས་ཀྱི་ནང་ཆེན་རོགས་བྱེད་ཚང་མ་ནས་ཆབ་མདོ་དེ་མཐའ་ཡོངས་སུ་བསྐོར་ནས་མཐའ་སྔ་མ་དེ་ལ་ནི་ཆབ་མདོ་ལུས་རྒྱུ་མ་དེ་རྩ་མེད་བཏང་རེད་བ། ཡོག་ལ་50ཐམ་པ་ལ་རྒྱ་མི་གིས་ཆབ་མདོ་ལེན་ཡ་དེ་དེ་གི་ཐབས་ཇུས་དེ་བེད་སྤྱོད་བཏང་ཡོད་པའི་བཟོ་འདྲ་ཅིག་དེ་གི་བཟོ་ལྟ་དེ་ཞེ་པོ་ཅིག་ཡོད་རེད། འོ་གང་ལྟར་དེ་ཚོ་དེ་ད་ཞིབ་ཕྲ་ཞུ་མི་དགོས་པ་བྱས། ཨ་ནི་ཆབ་མདོ་མཐིལ་རང་ལ་དམག་རྒྱབ་པའི་གི་རྒྱབ་ལོག་རྒྱབ་སྟངས་དེ་ཡང་མཐིལ་ཁོ་རང་གི་ས་ཁྲ་ཡར་ཆེ་རུ་བཏང་བ་ཡིན་ན་ཡང་ཞེ་པོ་བཤད་ཡོད་རེད། ཡིན་ན་ཡང་ད་དེ་ཚོ་དེ་གལ་ཆེན་པོ་ཞིག་གལ་ཆགས་ཀྱི་མི་འདུག་གང་ལྟར་ཐོ་གྲུ་གུ་དང་ངོམ་གྲུ་གུ་ཟེར་དེ་གཉིས་དེ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ས་ཆ་ཞིག་ཆགས་བསྡད་ཡོད་པ་དང་། ཨ་ནི་ལོ་རྒྱུས་གལ་ཆེ་བ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་དེ་ཚོ་འཁྲུག་བསྡད་ཀྱི་ཡོད་པ། འོ་དེ་ངས་གསལ་བཤད་ཅིག་ཞུས་ན་བསམ་སོང་། ད་ལྟ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་ད་ང་ཚོའི་རྒྱལ་རབས་ཚང་མ་གི་ནང་ལོགས་ནས་ཆེས་མཆོག་ཏུ་གྱུར་པ་དང་ཕུལ་དུ་བྱུང་བ་དེ་ཆགས་བསྡད་ཡོད་རེད་བ། གོང་ན་མེད་པ་དེ། ཡིན་ནའི་དེ་གི་ནང་ལོགས་ལ་འདི་འདྲ་བ་ཁ་ཤས་ནོར་འཁྲུལ་ཕྲན་ཚེགས་དེ་འདྲ་ཡོང་གི་ཡོད་རེད། རྒྱ་ཆེན་པོ་གི་ནོར་འཁྲུལ་ཟེར་གྱི་འགྲོ་གི་ཡོད་མ་རེད་དེ། སྤྱིར་བཏང་ཁོ་ནོར་འཁྲུལ་ཅིག་ཡིན་ཙང་། ཡང་དཔར་ཐེངས་གཉིས་པ་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་མཁན་ཡོད་ན་འདི་ཚོ་དེ་བཅོས་བཞག་ན་ཡག་པོ་ཡོད་རེད་བསམ་གི་འདུག་འོ་ད་དེ་འདྲ་འདྲ་བ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།